རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་རིའི་གཞུང་གིས་འཛམ་གླིང་གི་ས་ཕྱོགས་གང་ས་ལ་རོགས་རམ་བྱེད་བཞིན་པའི་ལས་འཆར་མང་པོ་ཞིག་མཚམས་འཇོག་བྱས་པ་བརྟེན་ནས། བོད་མིའི་སྒྲིག་འཛུགས་ལ་རོགས་རམ་བྱེད་བཞིན་པའི་ལས་འཆར་ཁ་ཤས་ཤིག་ཡང་མཚམས་འཇོག་བྱས་ཡོད་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བོད་ཡིག་གི་བོད་སྐད་ཀྱི་གསར་འགྱུར་བརྒྱུད་ལམ་ཆེ་ཤོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ལ་ཡང་ལས་དོན་མཚམས་འཇོག་བྱས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདྲ་བོ་མཚོན་ན། ལས་བྱེད་ཡོངས་རྫོགས་ཀྱི་ལས་དོན་མཚམས་འཇོག་བྱས་ནས། རླུང་འཕྲིན་དང་བརྙན་འཕྲིན་རྒྱང་སྲིང་བྱེད་ཀྱི་མེད་པ་དང་། ད་ག་ནང་བཞིན་གྱི་ཨ་རིའི་རླུང་འཕྲིན་ཁང་ལྟ་བུ་མཚོན་ན། ལས་བྱེད་ཚང་མ་འཛིན་སྐྱོང་གི་གུང་སེང་གི་འོག་ནས་ད་རྒྱང་སྲིང་རླུང་འཕྲིན་དང་བརྙན་འཕྲིན་རྒྱང་སྲིང་གང་ཡང་བྱེད་ཀྱི་ཡོད་པ་མ་རེད། དེ་རིགས་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཡིན་ན་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད། ཨ་ནི་མི་མང་ལ་གནས་ཚུལ་མཁོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་རིགས་ང་རང་སྒེར་གྱི་ངོས་ནས་ད་ཙང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ཡོད་པའི་སྐབས་འདི་ལ་བརྟེན་ནས། ང་དཔལ་ལྡན་རྒྱལ་སྒེར་གྱི་ངོས་ནས་བཅར་འདྲི་ཞུ་གི་ཡིན། འདི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་བ་གང་ཡང་མེད། ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཡིན་ནི་ཡིན། ད་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་སྤྱིར་བཏང་ཡིན་ན། སྐུ་ངོ་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་གྱི་བོད་མིའི་གནད་ཡོད་མི་སུ་དང་སུ་རྒྱལ་ས་ཝ་ཤིང་ཏོན་ལ་ཡོང་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཀྱིས་ད་བཅར་འདྲི་བྱས་ནས་བོད་ཕྱི་ནང་གཉིས་ཀ་རྒྱང་སྲིང་བྱེད་ཡ་དེ་ད་ཆ་རྐྱེན་འདྲ་བོ་ཅིག་ཆགས་བསྡད་པ་རེད། ད་ད་ཚང་སྲིད་སྐྱོང་མཆོག་འདིར་ཕེབས་དུས་སྒང་ལ་རླུང་འཕྲིན་གཉིས་ཀ་གི་ལས་དོན་དེ་མེད་དུས་སྒང་ལ། ཅིག་ད་ཨ་རིའི་རླུང་འཕྲིན་ཁང་ར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་མཚམས་བཞག་དེ་གི་ཅིག་བོད་དོན་འཐབ་རྩོད་ར་དེ་འདྲ་ལ་ཤུགས་རྐྱེན་ཟེར་ན་རེད། ཅིག་སྐུ་ངོ་དགོངས་ཚུལ་ག་འདྲ་ཞིག་ཡིན་ན། ཐོག་མ་དེ་ཁྱེད་རང་གི་འགན་འཁྱེར་བྱས་དེ་རིང་ང་ཚོའི་ལས་རིམ་འདི་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། བོད་ནང་ལ་ད་གནས་ཚུལ་བཏང་ཡག་གི་འདུག་དེ་གཙོ་བོ་བརྒྱུད་ལམ་བཞི་ཙམ་འདྲ་བོ་ཆགས་ཀྱི་ཡོད་རེད། ད་རླུང་འཕྲིན་དང་བརྙན་འཕྲིན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ད་བརྙན་འཕྲིན་དང་རླུང་འཕྲིན་དེ་གའི་ད་མུ་མཐུད་ནས་གནས་བསྡད་ཡོད་རེད། ད་ནང་བཞིན་བྱས་ནས་Voice of Tibet རྡ་རམ་ས་ལ་ནས་ད་ཡོ་རོབ་དེ་བ་ནས་རྒྱབ་སྐྱོར་ཐོག་ནས་རྒྱང་སྲིང་གནང་བཞིན་པ་དེ་མུ་མཐུད་ནས་རེད། ད་དེ་མ་ཡིན་པའི་གི་ད་གནད་འགག་ཆེ་གཉིས་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གཉིས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་གཉིས་མེད་པ་ཆགས་དུས་ཙམ་པ་རྒྱུན་ལྡན་ནས་ད་བོད་ནང་ལོགས་ལ་ཡ་ཅིག་གི་ཨ་རིའི་རླུང་འཕྲིན་ཁང་གཉིས་དེ་གསན་ཞུ་མཁན་དེ་གའི་དེ་ལ་ཡ་ད་གནས་ཚུལ་རག་ཐུབ་ཀྱི་ཡོད་མ་རེད། དཔེར་ན་ད་གིན་དཔལ་ལྡན་རྒྱལ་ལགས་གསུངས་པ་རེད། ཨ་རིའི་རླུང་འཕྲིན་ཁང་འདྲ་པོ་ཕྱིན་པ་ཡིན་ན་ཨ་མི་རི་ཀའི་གི་ད་སྤྱོད་བཟང་ཟེར་ནའི་རེད། དེ་ཚོའི་ཁྱབ་སྤེལ་བྱེད་ཡ་དང་ཨ་མི་རི་ཀའི་གི་ཆབ་སྲིད་ལྟ་སྟངས་དང་དེ་ཚོ་བོད་ནང་ལོགས་ལ་ཕར་ཁྱབ་སྤེལ་བྱེད་ཡ་ཆེད་དུ་རེད། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདྲ་པོ་བྱས་ན་བོད་ནང་ལོགས་ཀྱི་གནས་ཚུལ་དེ་གའི་དེ་འཛམ་གླིང་ནང་ལ་ཁྱབ་སྤེལ་བྱེད་ཡ་གི་ད་གནད་འགག་ཆེན་པོ་འདྲ་པོ་ཞིག་འདུག་བཞིན་ཆགས་བསྡད་ཀྱི་ཡོད་དུས། ད་ལྟ་བོད་ནང་ལོགས་ནས་ད་ཅིག་ཁ་ཐུག་ང་ཚོ་དེ་འདྲའི་ཤུགས་རྐྱེན་ཐེབས་ཀྱི་འདུག་ཟེར་ནས་གསུང་ཡ་ལ་ཁག་པོ་ཞེ་དྲག་ཡོད་པའི་སོང་ཙང་། ཨ་ནི་བརྡ་གི་ཐོག་ནས་ག་རེ་གསུང་གི་ཡོད་ཟེར་ན། ད་དེང་སང་ང་ཚོ་ཞོགས་ཇ་རག་མི་འདུག་ཟེར་ནས་གསུང་ཡ་དང་། ཨ་ནི་དེ་མ་ཡིན་པའི་གི་ད་རྣམ་པ་མང་པོ་ཅིག་གི་ཐོག་ནས། ད་ལྟ་རྣམ་པ་ཚོས་རླུང་འཕྲིན་ཁང་གཉིས་ནང་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་བོད་ནས་མང་པོ་ཡོད་རེད། འབྲེལ་བ་ཡོད་བསྡད་པ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོང་རྣམ་པ་ཚོ་ལ་གནས་ཚུལ་མང་པོ་ཅིག་གསུང་ཡ་འདུག་དེ་ཡིན་དུས་རླུང་འཕྲིན་ཁང་གཉིས་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དང་། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོས་འཛམ་བུ་གླིང་ཕྱི་ལ་ཡང་བོད་ཀྱི་གནད་དོན་སྐོར་དེ་ག་འདྲ་ཆགས་ཀྱི་ཡོད་མེད་དང་། འཛམ་བུ་གླིང་སྤྱིའི་གི་ཆབ་སྲིད་འགྱུར་འགྲོས་དང་དེ་ཚོ་ག་རེ་འགྲོ་གི་ཡོད་མེད་དེ་ཚོ་མཁྱེན་རྟོགས་ཡོང་ཡག་ནི་ཡང་ཁྱད་པར་ཤུགས་ཆེན་པོ་བཟོས་ཡོད་བསམ་གྱི་འདུག་རྩ་བའི་བོད་ནང་ལོགས་ལ་ད་བོད་ས་ཆ་རྒྱ་ཆེན་པོ་ཞིག་ཡོད་དུས་རླུང་འཕྲིན་ཁང་དེ་གའི་བཀག་ཡག་འབད་བརྩོན་དེ་གའི་དེ་རྒྱ་ནག་གཞུང་གིས་ད་འབད་བརྩོན་ཡོད་རྒུ་རྩལ་སྤྲུགས་འདྲ་བོ་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་བོད་ས་ཆ་རྒྱ་ཆེ་དྲགས་ནས་བོད་ཡོངས་རྫོགས་ལ་ཡང་བཀག་ཐུབ་ཡ་དེ་ཁག་པོ་ཆགས་ཀྱི་ཡོད་དུས་ཙམ་པ། བོད་ནང་ཡོད་མཁན་བོད་མི་ཁག་ཅིག་གིས་རླུང་འཕྲིན་ཁང་དེ་གའི་དེ་གསན་ཐུབ་ཀྱི་ཡོད་ཙམ་དུ་མ་ཟད་པའི་མི་གཅིག་གིས་གསན་ཐུབ་པ་འདྲ་བོ་བྱས་ནས་ཡང་དེའི་བརྒྱུད་ནས་མང་པོ་བྱས་ནས་ཕར་ཚུར་མཁྱེན་ཡག་གི་ལམ་ཁ་དེ་ཡོད་དུས་ཙམ་པ་དེ་ཚོ་ལ་དོ་ཕོག་ཆེན་པོ་འགྲོ་ཡོད་རེད་ཟེར་བསམ་གྱི་འདུག་ལགས་སོ། ད་ལྟ་ངས་ངོ་སྤྲོད་བྱས་དུས་སྒང་ལ་ད་ཨ་རིའི་གཞུང་གི་ཅིག་བོད་མིའི་སྒྲིག་འཛུགས་ལ་རོགས་དངུལ་ད་ཚོད་ཅིག་ཆད་ཡོད་ར། ད་ལྟ་ཁྱོན་ཡོངས་ནས་བྱས་ན་ཨ་རིའི་གཞུང་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། ཅིག་ཨ་རིའི་གཞུང་གི་རྒྱལ་སྤྱིའི་སྒང་ལ་རོགས་རམ་རྒྱ་ཆེན་པོ་རེད། ད་མང་པོ་ཅིག་མཚམས་བཅད་དུས་སྒང་ལ་རང་བཞིན་གྱི་བོད་མིའི་སྒྲིག་འཛུགས་ལ་དོ་ཕོག་ཅིག་ཡོང་གི་ཡོད་ས་རེད། ཨ་ནི་ཅིག་ད་རོགས་རམ་ཆད་ཡ་དེ་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ སྒང་ལ་ཅིག་དོ་ཕོག་ཟེར་ན་རེད། དེ་འདྲའི་ག་འདྲས་བྱུང་གི་ཡོད་རེད། ད་གནས་སྟངས་འདྲ་བོ་ག་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཁྱད་པར་འགྲོ་ཡ་ཡིན་པ་རེད་བ། ག་རེ་ཟེར་ང་ཚོ་ད་ལས་རོབ་ཚོད་འདྲ་བོ་བཤད་པ་ཡིན་ནའི་ལོ་གཅིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དེ་ཨ་མི་རི་ཀའི་ཌོ་ལར་ས་ཡ་40ཞིག་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཨ་རིའི་གཞུང་གི་ད་ཌོ་ལར་ས་ཡ་14ཞིག་རེད། ས་ཡ་14འི་ནང་ལོགས་ནས་ད་ས་ཡ་2ཅིག་ད་ལྟ་མི་འབོར་དང་ཨ་ནི་རྒྱབ་སྐྱོར་བ་དང་ཅིག་གཞིས་སྤོ་བྱེད་མཁན་དེ་ཚོའི་ཆེད་དུ་ས་ཡ་2ཞིག་ཡོད་རེད། དེ་ཚོ་མང་ཆེ་ཅིག་ད་འཕྲོད་བསྟེན་བལ་ཡུལ་དང་རྒྱ་གར་ནང་འཕྲོད་བསྟེན་གྱི་ཆེད་དུ་རེད། དེ་སྔས་མ་ནས་ཕྱི་སྲིད་ལས་ཁུངས་རང་གི་ཐད་ཀར་སྟངས་འཛིན་འོག་ལ་ཡོད་པའི་སོང་ཙང་འདི་བསྐྱར་གསོ་ཐུབ་བྱས་ད་ལྟ་ང་ཚོ་ལས་གཞི་དེ་ཚོ་འགྲོ་མུས་རེད། རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ། ད་དེ་མ་ཡིན་པའི་ས་ཡ་12དེ་རེད། ས་ཡ་12དེའི་ནང་ལོགས་ནས་ཐད་ཀར་ང་ཚོ་རྡ་རམ་ས་ལ་ལ་ད་མི་ས་ཡ་12ཆ་ཚང་ཅིག་བོད་མི་སྒྲིག་འཛུགས་དང་བོད་མིའི་ཆེད་དུ་རེད། དེ་ཡིན་དུས་ཙམ་པ་དེའི་ནང་ལོགས་ནས་ཡང་རོགས་དངུལ་དེ་སྔོན་གྱི་ད་USAIDཟེར་ནས་ཨ་རིའི་གཞུང་གི་རྒྱལ་སྤྱིའི་ནང་ལོགས་ལ་ཡང་འཛུགས་སྐྲུན་གྱི་ལས་གཞི་ཚོ་ཡར་རྒྱས་བཏང་ཡ་དང་དེ་ཚོའི་ཆེད་དུ་རོགས་རམ་དེ་ག་དེའི་ནང་ལོགས་ནས་ཁག་ཅིག་དཔེར་ན་ང་ཚོ་ལས་གཞི་གཉིས་ཀྱི་ཆེད་དུ་ལས་གཞི་གཅིག་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་དང་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་བཏང་ཡག་ཆེད་དུ་Capacity Buildingཟེར་ནས་ལོ་ལྔའི་ལས་གཞི་དེ་ད་ངས་དེ་སྔ་མང་པོ་ཞུས་ཟིན་པ་ཡིན། ང་ཚོ་ལོ་བཞི་པར་སླེབས་བསྡད་ཡོད་རེད། དེ་ལོ་རེ་རེ་རེ་ལ་ས་ཡ་3་3་ཡིན། ལོ་ལྔ་ལ་ཡང་ས་ཡ་15འི་ལས་གཞི་དེ་རེད། དེ་འདྲ་བོ་ཕྱིན་པ་ཡིན་ནའི་དེའི་ནང་ལོགས་ནས་25%དེ་ང་ཚོ་ཐད་ཀར་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་སྤེལ་ཡག་དམིགས་ཡུལ་གཅིག་པ་ཡིན་པ་གང་ཞིག་ལ་75%ཞིག་ཨ་ནི་ཡང་NDI ཟེར་སྒྲིག་འཛུགས་དེའི་བརྒྱུད་ནས་ཨ་ནི་ལས་གཞི་མང་པོ་ཅིག་སྤེལ་བྱས་འདུག་བཞིན་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཐད་ཀར་ཡོང་མཁན་དེ་25%རེད། དེ་ནང་བཞིན་བྱས་ནས་ཨ་ནི་གྲངས་རྩིས་ཀྱི་ཐོག་ལ་ཡང་ད་བོད་བརྒྱུད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་བཀའ་དང་བསྟན་བཅོས་བཀའ་དང་བཀའ་འགྱུར་དང་དེའི་སྒང་ལ་ཡང་ད་མཁས་པ་ཚོས་བརྩམས་བཞག་པའི་བསྟན་བཅོས་ཨ་ནི་དེའི་སྒང་ལ་བོད་མཁས་པ་ཚོས་ཀྱི་འགྲེལ་པ་བསྐྱོན་བཞག་པ་མང་པོ་ཞེ་པོ་ཅིག་ད་ང་ཚོ་གྲངས་རྩིས་ཀྱི་ངོ་བོ་ལ་བསྒྱུར་ནས་གང་ལྟར་འཇིག་རྟེན་འདི་མ་སྟོངས་བར་དུ་ཅིག་ཉར་ཚགས་བྱེད་ཡག་གི་ལས་གཞི་དེ། ལོ་གསུམ་གྱི་ལས་གཞི་ནང་ལོ་རེ་རེ་ལ་ས་ཡ་2་2་རེད། ཡང་དེའི་ནང་ལོགས་ནས་ང་ཚོ་ལ་ཐད་ཀར་རག་ཡ་དེ་ཡང་25%རེད། 75%དེ་ཨ་ནི་ཝ་དྷ་ཝ་ནི་AIC ཡ་དང་དེ་འདྲས་ཀྱི་རྒྱུན་བྱེད་ཀྱི་ཡོད་རེད། ཨ་ནི་གཞན་པ་ད་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ས་ཡ་6ཅིག་དང་ན་ནིང་ནས་བྱས་ནས་ཨ་ནི་ང་ཚོ་ཐེངས་དང་པོ་ད་བོད་མི་སྒྲིག་འཛུགས་ཀྱི་ཐད་ཀར་དངུལ་ལེན་ཡ་ཅིག་ལྷན་ཁང་གསུམ་བཞི་ཅིག་ལ་ཡ་འདུག་བྱས་འགོ་བཙུགས་པ་རེད། ད་འདི་ས་ཡ་7ཆགས་པ་རེད། དེ་གས་འདི་ད་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ཅིག་དགོས་མཁོ་ཆེན་པོ་ཆགས་བསྡད་ཡོད་རེད། ཤེས་ཡོན་སྒང་ལ་ཡིན་ནའི་འཕྲོད་བསྟེན་སྒང་ལ་ཡིན་ནའི་རེད། གཞིས་ཆགས་འདི་ཚོ་ཉམས་གསོའི་ཆེད་དུ་ཡིན་ནའི་རེད། འདི་ཚོ་གི་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་དེ་གས་འདི་ད་ཐོབ་གང་ཐུབ་ཆད་ཡོང་དུས་དེའི་ཚབ་ཅིག་ང་ཚོ་ཐབས་ཤེས་བྱ་ཐུབ་དགོས་ཀྱི་ཡོད་རེད། ད་སྟབས་ཡག་ག་ཅིག་ལ་ཨ་ནི་ངས་གྲོས་ཚོགས་ནང་ནས་འདི་སྙན་སེང་ཞུས་ཡོད། དེ་ཡིན་དུས་ང་ཚོ་ད་འབྲེལ་ཡོད་ཚོ་ལ་ཡང་རེ་བ་ཞུས་བྱས་ཨ་ནི་ཨ་མི་རི་ཀའི་ཌོ་ལར་ས་ཡ་2ཞིག་ད་ན་ནིང་གི་རྩིས་ལོ་ག་རེ་ཟེར་ན་རྒྱ་གར་ནང་ལོགས་ལ་རྩིས་སྐོར་ཡ་དེ་རྩིས་ལོ་རྩིས་སྟངས་དེ་ཕྱི་ཟླ་4པའི་ཚེས་1ནས་ཨ་ནི་ལོ་རྗེས་མའི་ཕྱི་ཟླ་3པའི་31བར་དུ་ཡིན་དུས་ཙམ་པ་ན་ནིང་ཕྱི་ཟླ་3པའི་31ནང་ལོགས་ལ་ཡང་ང་ཚོ་འདི་ཐབས་ཤེས་བྱེད་ཐུབ་པ་བྱུང་བྱས་སྐབས་དེ་དུས་ཀྱི་དཀའ་ངལ་དེ་འཕྲལ་སེལ་དཀའ་ངལ་དེ་ང་ཚོ་ཟློག་ཐུབ་པ་བྱུང་བ་རེད། ད་དེ་ནས་ད་2025་26གི་སྔོན་རྩིས་དེའི་ནང་ལོགས་ལ་འདི་གའི་ཆ་ཚང་མེད་དུས་ཙམ་པ་ཡང་འདིའི་སྒང་སྔོན་ལ་ཐབས་ཤེས་བྱས་བཞག་པ་སྒང་ལ་ཡང་ཡང་བསྐྱར་ད་ཐབས་ཤེས་བྱས་ད་དངུལ་རིམ་པས་རིམ་པས་ཡོང་དགོས་ཡ་ཆོས་རེད། འདི་རྒྱ་ཆེན་པོ་ཞེ་པོ་དེ་འདྲ་གང་ཡང་མ་རེད། ཨ་རིའི་ཌོ་ལར་ས་ཡ་2ཞིག་འདུག་བྱས་ད་འདིའི་ནང་ལོགས་ལ་ད་ང་ཚོ་དེ་ངས་དེ་སྔོན་ནས་མང་པོ་ཞུས་བསྡད་པ་ད་ལྟ་སྟབས་ཡག་ག་ཅིག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དེ་ཡག་ཤོས་ཅིག་སྐབས་ལ་འཁེལ་བསྡད་ཡོད་དུས་ང་ཚོ་ལ་རྨ་ཆེན་པོ་བཟོ་ཡོད་མ་རེད། ཡིན་ནའི་ང་ཚོའི་ད་ལྟ་ལས་ཀ་བྱས་བསྡད་ཡ་གི་ད་ཅིག་མྱུར་ཚད་འདྲ་བོ་དེ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་འདི་ལ་ཡང་ཏན་ཏན་དོ་ཕོག་ཅིག་འགྲོ་གི་རེད། དེ་མ་གཏོགས་ཅིག་ཡིན་ཅིག་སྒྲིག་འཛུགས་གནས་མ་ཐུབ་ཡ་དང་ཨབ་སུ་མ་ཐུབ་ཡ་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་ཞུས་ནས་འདུག་ཞེས་ཞུས་པ་ཡིན། ད་འདི་ཞུས་པའི་ཞོར་ལ་ཡང་གང་ལྟར་ད་རིང་འདིར་ང་ཚོ་བཅར་ཡ་དེ་གའི་དོན་དག་ཁ་ཤས་ཤིག་རེད། དེའི་ནང་ནས་གཙོ་བོ་དེ་ ད་ལྟ་བཅར་ཡ་དེ་ད་གཙོ་བོ་གཅིག་བོད་མིའི་སྒྲིག་འཛུགས་ལ་གཅིག་རོགས་དངུལ་རག་ཡ་གི་ཐབས་ཤེས་བྱས་དེ་འདྲ་ཡིན་གྱི་རེད། ད་ང་རང་འདྲ་བ་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་རྒྱུན་རིང་པོ་བསྡད་ཡོད་རེད། དེ་འདྲའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་རོགས་རམ་བྱེད་ཡ་དེ་དེ་ཡིན་ན་འཛམ་བུ་གླིང་གི་ཁྱོན་ཡོངས་རོགས་རམ་བྱེད་ཡ་དེ་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་ནང་བཞིན་གྱི་འཛམ་བུ་གླིང་གི་རོགས་རམ་བྱེད་མཁན་མང་པོ་ཅིག་རྒྱལ་ས་ཝ་ཤིང་ཏོན་ལ་ཐབས་ཤེས་ད་ག་རང་བྱེད་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་སྒང་ད་སྲིད་སྐྱོང་མཆོག་ད་ཚང་ཕེབས་བྱས་ནས་ཅིག་དེའི་སྐོར་ལ་ཅིག་ཕྱག་ལས་གནང་དུས་སྒང་ཅིག་འབྲས་བུ་འདྲ་བོ་ཅིག་ག་འདྲས་ཐོན་གྱི་འདུག་ད་ངས་ད་ལྟ་བས་ང་ཚོ་གྲུབ་འབྲས་ཐོན་སོང་ཟེར་ཡ་དེ་དང་ཨིན་ཇིའི་ནང་ལ་ཡ་successful བྱུང་སོང་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་བཏང་གི་མེད། success བྱུང་སོང་གྲུབ་འབྲས་ཐོན་སོང་ལབ་དུས་རོགས་དངུལ་དེ་བསྐྱར་གསོ་ཐུབ་པ་ཅིག་གནས་སྟངས་ཅིག་དགོས་ཀྱི་ཡོད་རེད། ད་ད་ལྟ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཟླ་བ་གཅིག་གཉིས་འགོར་གྱི་ཡོད་ནའི་རེད། ལོ་འགོར་གྱི་ཡོད་ནའི་རེད། ལོ་ཁ་ཤས་འགོར་གྱི་ཡོད་པ་ཡིན་ནའི་དེ་ང་ཚོ་མུ་མཐུད་ནས་འབད་བརྩོན་བྱས་ནས་བསྡད་དགོས་རེད། སྲིད་གཞུང་བརྗེ་པོ་ཐེབས་སྲིད་པ་རེད། ག་རེ་ཡིན་ནའི་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ད་ལྟའི་སྲིད་གཞུང་ཡིན་པ་ཡིན་ནའི་རོགས་དངུལ་སྒང་ལ་ད་ལྟ་ཡིན་ནའི་ད་གནས་སྟངས་ང་ཚོ་རྗེས་ལ་འགྲེལ་བཤད་ཞུ་ཆོག་གི་རེད། ཡིན་ནའི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་དེ་སྔ་ངས་ཞུས་ཡོད། ད་ལོ་ཕྱི་ཟླ་2་པའི་ཚེས་27་ཉིན་མོ་དེ་རོགས་དངུལ་དང་འབྲེལ་བའི་གི་གནད་དོན་གྱི་ཐོག་ལ་ཡང་ཨ་རིའི་ཕྱི་སྲིད་བློན་ཆེན་གསར་པ་མར་ཀོ་རུ་བི་ཨོ་མཆོག་ལ་ངས་ཕྱག་བྲིས་ཕུལ་བ་ཡིན། ཁོ་རང་གིས་བཀའ་ལན་འདི་3་པའི་10་ལ་གནང་བ་རེད། 3་པའི་10་ལ་གནང་དགོས་དེ་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་བརྟེན་ནས་ང་ཚོས་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་ཡང་འདུག་བཞིན་གནང་། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ལོ་གསར་གྱི་འཚམས་འདྲིའི་སྐབས་ལ་ཁོ་རང་གིས་སྤྱི་ཚོགས་དྲ་རྒྱ་ནང་ལ་བཏོན་གནང་ཡོད་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ཚོགས་དྲ་རྒྱ་ནང་ལ་ལོ་གསར་འཚམས་འདྲི་དང་སྦྲགས་བྱས་ཨ་ནི་བོད་པ་ལ་ཡང་རྒྱབ་སྐྱོར་བྱེད་ཡ་དེ་ཨ་མི་རི་ཀའི་ཁེ་ཕན་ཡིན་པ་ཅིག་ལ་ཡང་ངོས་འཛིན་བྱས་བྱས་གསུང་བཤད་གནང་ཡོད་རེད། ལས་བྱེད་འབྲེལ་བ་ཅིག་འདུག་བཞིན་གནང་ཡོང་དུས་ཙམ་པ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་མུ་མཐུད་ནས་ད་ལྟ་གནས་བསྡད་ཡོད་རེད། ད་རོགས་དངུལ་གྱི་གནས་བབ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་འཛམ་བུ་གླིང་ཡོངས་ལ་ཡང་བཅད་པའི་སོང་ཙང་ད་འདིའི་ནང་ལོགས་ནས་ང་ཚོ་ཆ་ཤས་ཆུང་ཆུང་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ད་མི་འཛམ་བུ་གླིང་བཅད་དགོས་ཡ་གི་གནས་སྟངས་ལ་དེ་ཚོ་མང་པོ་ཞིག་ཡོད་ཀྱི་རེད། སླར་གསོ་བྱས་པ་དེ་འདྲའི་ཁ་ཤས་ཤིག་བྱུང་ཡོད་རེད། ང་ཚོའི་ལྟ་སྟངས་དེ་ག་རེ་ཟེར་ན་ད་ང་ཚོ་ལོ་བཅུ་ཕྲག་མང་པོ་རིང་ག་ལ་ཡ་རྒྱ་ནག་ལ་ཁ་གཏད་བཅག་བསྡད་ཡོད་རེད། ཨ་ནི་རྒྱ་ནག་ལ་ཁ་གཏད་བཅག་ཡ་དེ་ཨ་མི་རི་ཀའི་ཁེ་ཕན་དང་ཨ་མི་རི་ཀའི་བདེ་འཇགས་ལ་ཕན་ཡ་དང་ཨ་ནི་ཨ་མི་རི་ཀ་ལ་ཡ་ཅིག་ཕན་ཐོགས་ཡོང་ཡ་གི་ཡིན་པ་ཅིག་ལ་ང་ཚོའི་ལྟ་སྟངས་དེ་འདྲ་ཅིག་མཐོང་གི་ཡོད་རེད། དེ་ཡིན་དུས་འདི་གི་ཁ་ཕྱོགས་ནས་བལྟས་པ་ཡིན་ན་ཨ་ནི་བོད་པ་ལ་ཡ་རོགས་སྐྱོར་བྱས་ཏེ་མུ་མཐུད་ནས་གནས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་དུས་རྒྱུན་དེ་ནས་ཐུགས་སྣང་གནང་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ནི་ད་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་ག་རེ་ཆགས་བསྡད་ཡོད་མེད་དེ་གའི་དེ་མཁྱེན་གྱི་རེད། ཐུགས་སྣང་མ་གནང་ན་ནི་དེའི་སྐོར་ལ་མཁྱེན་གྱི་མ་རེད། ད་ད་ལྟ་ང་ཚོ་དེ་ཡོང་དུས་ཙམ་པ་ལ་ཨ་ནི་མི་སྣ་མང་པོ་ཞེ་པོ་ཅིག་ད་མཇལ་བ་རེད། ཆེས་མཐོའི་མི་སྣ་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀ་གི་སྔོན་རྩིས་དང་འབྲེལ་བ་ཡོད་པའི་གི་འགན་འཁྱེར་མཁན་གཙོ་བོ་དེ་གའི་དེ་དཔེར་ན་གྲོས་ཚོགས་གོང་མ་ནང་ལ་ཡིན་ན་ལིན་སི་གྷི་རམ་བྱས་པ་རེད། གྲོས་ཚོགས་འོག་མའི་ནང་ལོགས་ལ་ཡིན་ན་ཇེ་ཨེས་བྷ་ལ་ཛི་བྱས་པ་རེད། དེ་ཡིན་ཙམ་པ་སྔོན་རྩིས་ཀྱི་ཚན་པའི་གི་འབྲེལ་ཡོད་མི་སྣ། ཕྱི་འབྲེལ་ཚོགས་ཆུང་གི་འབྲེལ་ཡོད་མི་སྣ། གྲོས་ཚོགས་འོག་མའི་གི་ཨ་ནི་ད་ལྟ་ཅེར་མེན་མཱ་སི་རེད། ད་ནང་བཞིན་གྱི་ད་དེ་ཚོགས་གཙོ་ཟུར་པ་མེ་ཁོལ་རེད། ཨ་ནི་ཁིམ་ཡང་རེད། རྒྱ་ནག་གི་སྒང་ལ་ཡང་དམིགས་བསལ་གྱི་ཚོགས་ཆུང་ཞིག་China Select Committee ཞུ་ཡ་ཡོད་རེད། དེའི་ནང་ལ་ཡང་ཅེར་མེན་མུ་ལེ་ནར་རེད། ཨ་ནི་རེང་ཀིང་མེམ་བར་ར་ཇ་ཀྲིཤ་ན་མུར་ཏི་རེད། ཨ་ནི་ཌོག་ཊར་ཌན་དང་ཀར་སོན་དང་གྷི་མེ་རེས་དང་ད་དུང་གཅིག་བྱས་ཁོ་ཚོ་གསུམ་དྲུག་ཕེབས་སོང་། ད་དེ་འདྲའི་ནམ་རྒྱུན་ཞེ་དྲག་ཕེབས་ཁག་པོ་ཡོད་རེད། རེད་རེད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཕེབས་པ་རེད། ད་གྲོས་ཚོགས་གོང་མའི་འོག་མའི་ཐོག་ནས་ཨ་ནི་ཤེ་ཀའོ་སི་ཀི་རེད། ཨ་ནི་ད་ལྟ་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་རེད། ཁོང་ཚོ་མང་པོ་ཅིག་ང་ཚོས་མཇལ་བ་རེད། དེ་ནང་བཞིན་བྱས་ནས་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་ཊོཌ་ཡང་གི་ལས་བྱེད་མཇལ་བ་རེད། རི་ཀེཊ་གི་ལས་བྱེད་མཇལ་བ་རེད། སེ་ནེ་ཊར་མར་ཁི་ལི་མཇལ་བ་རེད། སེ་ནེ་ཊར་རོག་སན་མཇལ་བ་རེད། ཨ་ནི་དེ་ནས་ཁ་སང་ལིན་སེ་གྷི་རམ་མཇལ་བ་རེད། ཨ་ནི་ཊེཌ་ཁུ་རུ་ཛི་མཇལ་བ་རེད། ད་ཕྱོགས་ཕན་ཚུན་གཉིས་ཀ་ནས་ང་ཚོ་གང་མང་མང་ཅིག་མཇལ་བྱས་ཨ་ནི་བཅར་བའི་སྐབས་དེ་ལ་ཡང་ཁོང་ཚོ་གི་ཤ་ཚ་དང་རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ངའི་དྲི་བ་དེ་རེད། ད་ཕར་ཡང་མཇལ་ཡ་དང་སེ་ནེ་ཊར་སྤྱི་མཐུན་ཚོགས་པ་ཡིན་ན་རེད། དམངས་གཙོ་ཚོགས་པ་ཡིན་ན་རེད། ཅིག་ཕྱོགས་མང་པོ་ཅིག་གི་སེ་ནེ་ཊར་མང་པོ་མཇལ་ཡོད་པ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་མཐོང་གི་འདུག་ཨ་ནི་ད་ཚང་སྲིད་སྐྱོང་མཆོག་ཁོ་ཚོ་ལ་མཇལ་དུས་སྒང་ལ་ཁོ་ཚོ་ཅིག་དམིགས་བསལ་གྱི་ད་ཅིག་བོད་དོན་ཟིན་ད་རེད། ད་ལྟ་གི་བོད་ཀྱི་རོགས་རམ་བསྐྱར་གསོ་བྱེད་ཡ་སྐོར་ལ་ཅིག་ཁོ་ཚོའི་ངོས་ནས་ག་རེ་གསུང་གི་འདུག་ད་ང་ཚོ་ད་ལྟ་མཇལ་བའི་སྐབས་ལ་གནད་དོན་གཙོ་བོ་གསུམ་ཞིག་སྒང་མཇལ་གྱི་ཡོད། གཅིག་དེ་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་ང་ཚོ་ལོ་གཅིག་གང་ཚང་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་ཡིན་པ་དང་། དེ་དང་འབྲེལ་བྱས་ནི་སྐུ་མདུན་འཁྲུངས་སྐར་དང་འབྲེལ་ནས་གྲོས་ཚོགས་གོང་འོག་གཉིས་ནས་གྲོས་ཆོད་རེ་རེ་རེ་བཞག་ཐུབ་ཡ། ཡང་མིན་ན་ཐུན་མོང་གི་གྲོས་ཆོད་ཅིག་བཞག་ཐུབ་ཡ། དེའི་སྒང་ལ་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཚང་མ་ལོག་གི་འདོད་པ་ཤུགས་ཆེན་པོ་འདུག་གྲོས་ཚོགས་གོང་འོག་གཉིས་ཀ་ནས་འདོད་པ་ཤུགས་ཆེན་པོ་འདི་ལ་དཀའ་ངལ་འཕྲད་དགོས་ཡ་གི་དམིགས་བསལ་མཐོང་གི་ཡོད་པ་ཡིན་ན་ཡང་དུས་ཚོད་ཞེ་དྲག་མེད་པའི་སོང་ཙང་དབྱིན་ཇིའི་སྐད་ནང་ལ་time sensitive ཆགས་བསྡད་ཡོད་དུས་ཨ་ནི་གང་ཉུང་ཉུང་ཅིག་གང་མགྱོགས་མགྱོགས་ཅིག་བྱེད་ཐུབ་ཡ་གི་འབད་བརྩོན་ཅིག་ཞུ་བསྡད་ཡོད་རེད། གཉིས་པ་འདི་ད་ལྟ་རོགས་དངུལ་དང་འབྲེལ་བའི་ཐོག་ནས་རེད། ད་འདི་ཁོ་རང་ཚོས་ཨ་ལས་དཔེར་ན་དམངས་གཙོ་ཚོགས་པ་བཟོ་འདྲ་ཕྱིན་པ་ཡིན་ན་ད་ང་ཚོ་ཞེ་དྲག་ཤེས་ཀྱི་མི་འདུག་ཁྱེད་རང་ཚོ་ང་ཚོ་ལ་ཚུར་ལབ་དང་གནས་སྟངས་ག་རེ་ཆགས་ཀྱི་འདུག་ཟེར་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད། ད་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ནང་ལོགས་ལ་ཁ་ཤས་ཀྱིས་ཡང་ང་ཚོ་མང་ང་ཤེས་ཀྱི་ཡོད་པའི་གི་གནས་སྟངས་ཚུར་དེ་འདྲའི་གསུངས་ཡོང་གི་འདུག་ཡིན་ནའི་ཁོ་རང་ཚོ་ཚང་མ་ལོག་གི་ད་ཁ་གཅིག་གྲགས་དེ་ག་རེ་རེད་ཟེར་ན་བོད་པ་ལ་ཏན་ཏན་རོགས་པ་དགོས་ཀྱི་རེད། ཨ་ནི་འཚེ་བ་མེད་པའི་གི་འཐབ་རྩོད་རེད། ཨ་ནི་ཁྱོན་ཡོངས་ནས་བི་ལི་ཡན་མང་པོ་སྐད་བཤད་ཡོང་དུས་ཙམ་པ་ལ་བོད་པ་ལ་རོགས་པ་བྱས་ཏེ་ས་ཡ་ཁ་ཤས་ཅིག་དཔེ་ད་ཕ་གིར་བརྩིས་པ་ཡིན་ན་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་དེ་ངེས་པར་དུ་རོགས་པ་བྱེད་དགོས་ཀྱི་རེད་ཟེར་ནས་དེ་དགོངས་པ་དེ་འདུག་རེད། ད་ལྟ་སྲིད་སྐྱོང་མཆོག་གིས་ཟེར་ན་གྲོས་ཚོགས་ནང་ནས་ཅིག་གྲོས་ཆོད་ཅིག་བཞག་ཡ་ཐབས་ཤེས་བྱེད་དགོས་ཟེར་གསུངས་སོང་། ཡང་དེ་གསུང་བདེ་བོ་ཡོད་ན་གྲོས་ཆོད་དེ་གི་ཅིག་ག་རེ་ཟེར་དགོས། ནང་དོན་འདྲ་བོ་ག་འདྲ་ཅིག་ཡིན་ན། ད་ནང་དོན་དེ་ནི་མ་ཁོ་རང་ཚོ་གི་མ་ཟིན་བྲིས་ཅིག་ད་ལྟ་ང་ཚོ་ཟིན་བྲིས་བཟོས་བཞག་པ་ཅིག་འདུག་ང་ཚོ་གྲོས་ཚོགས་འཐུས་མི་ལས་བྱེད་དང་མཉམ་དུ་སྐད་བཤད་བྱས་བཟོས་བཞག་པ་ཅིག་ཡོད་རེད། དེ་ནང་ལ་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་འཛམ་བུ་གླིང་ནང་ལོགས་ལ་ཡ་འཚེ་བ་མེད་པའི་ཨ་ནི་ཐབས་ལམ་གྱི་ཐོག་ནས་དཀའ་རྙོག་སེལ་ཡ་དང་། ཨ་ནི་འཛམ་བུ་གླིང་ལ་ཞི་བདེ་སྤེལ་ཡ། ད་མི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཚོ་ཡོད་པ་རེད། ད་ཐུགས་བསྐྱེད་དམ་བཅའ་བཞི་པ་ཚོ་ད་ཐད་ཀར་དེ་ནས་ཚུར་འབྲེལ་བ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་དེ་ཚོ་གཙོ་བོ་རེད། ཨ་ནི་ད་ལྟ་བར་དུ་སྐུ་མདུན་གྱིས་ག་རེ་ག་རེ་གནང་ཡོད་མེད་དེ་གའི་དེ་མར་བང་ཞིག་བསྒྲིགས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གིས་འཛམ་བུ་གླིང་ལ་ཡང་ཕན་ཐོགས་ག་ཚོད་ཡོད་མེད། ཨ་ནི་དེའི་བར་དེ་བར་ལ་ཡང་གནད་དོན་ཁ་ཤས་ཅིག་ཆབ་སྲིད་ཀྱི་གནད་དོན་གྱི་ཏོག་ཙམ་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་ཁོ་རིམ་པས་རིམ་པས་ཨ་ནི་ཡང་གྲོས་ཚོགས་འཐུས་མི་ཚོ་ཚང་མ་ཕར་ཚུར་བཀྲམ་ཡོང་དུས་ཡང་སོ་སོའི་བསམ་ཚུལ་སྤུངས་ཡ་དེ་ཚོ་འདུག་བཞིན་ཡོང་གི་རེད། ལགས་སོ། ད་གྲོས་ཚོགས་ཀྱི་ནང་ནས་ཀྱི་གྲོས་ཚོགས་གོང་འོག་གཉིས་ཆ་རེད། སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ། གྲོས་ཚོགས་མང་པོ་གི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་བཅར་འཕྲིན་ནང་ནས་བོད་དོན་སྐོར་གསུངས་ཤག་ད་འཛིན་སྐྱོང་གི་ངོས་ནས་ཡིན་ན་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ད་ལྟ་སྲིད་སྐྱོང་མཆོག་གིས་གསུངས་སོང་། མར་ཁོ་རུ་བྷི་ཨོ་གི་སྒང་ནས་ཡིན་ན་ཕར་ཚུར་ཡིག་འབྲེལ་བྱུང་བ་ཞིག་གསུངས་སོང་། ནས་ད་ཙང་ཡང་ཅིག་ཕྱི་སྲིད་ལས་ཁུངས་ཀྱི་འཛིན་སྐྱོང་གི་ངོས་ནས་ཅིག་གོ་མི་ཤེས་ཡ་ར་དེ་འདྲའི་ག་འདྲ་བྱུང་ཡོད་ན། དེ་ཁ་སང་ཞོགས་ཀས་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ལྷན་རྒྱས་འཛོམས་པ་རེད། དེའི་ནང་ལ་ད་ང་ཚོ་མ་ཡོང་སྔོན་རང་ལ་ཡང་ཕྱི་སྲིད་ལས་ཁུངས་ནང་ལ་ད་སྒྲོམ་གཞི་འགྱུར་བ་བཏང་ཡག་གི་གནས་ཚུལ་དེ་འདྲ་མང་པོ་ཞིག་བྱུང་བ་རེད། ད་ད་ལྟའི་གི་སྒྲོམ་གཞི་འགྱུར་བ་དེ་ནང་ལ་ཡང་ཨ་ནི་ཕྱི་སྲིད་བློན་ཆེན་བྱས། དེའི་འོག་མ་དེ་ཨ་ནི་Deputy Secretary་གཉིས་བྱས། ཨ་ནི་དེའི་འོག་དེ་སྔོན་མ་ཡིན་ན་Under Secretary་དྲུག་ཡོད་རེད། ད་དྲུག་ནང་ནས་Under Secretary་ལྔ་བཟོས་བྱས། ཨ་ནི་J ཟེར་ཡ་དེ་ད་Justice ཟེར་ཡ་དྲང་བདེན་ཟེར་ཡ་དེ་འདི་སྔོན་མ་ང་ཚོ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡོད་སའི་གི་ས་མིག་དེ་ད་འདི་མེད་པ་ཆགས་བྱས། ཨ་ནི་དེའི་གི་ཚན་པ་དེ་ད་ཕྱི་ལ་རོགས་སྐྱོར་བྱེད་ཡ་དང་དེ་འདྲའི་གི་ཚན་པ་ཅིག་བཟོས་བཞག་ཡོད་རེད། Foreign Assistance ཟེར་ཡ་དེ་བཟོས་བཞག་ཡོད་རེད། དེའི་ནང་ལོགས་ནས་ད་Democracy, Human Rights and Labour ཟེར་ཡ་དང་PRM ཟེར་ཡ་དེ་གཉིས་ཚན་པ་གཉིས་འདི་ལྷག་བསྡད་ཡོད་རེད། འདི་ད་འདི་གི་བསྐྱར་བཅོས་བྱས་པའི་སྒྲོམ་གཞི་དེའི་འོག་ནས་ད་ལྟ་ལྷག་བསྡད་པ་འདི་DRL དང་PRM ཆགས། ད་PRM དངུལ་འདི་ད་ལྟ་ང་ཚོ་སླར་གསོ་བྱས་ཡོད་པ་དང་ད་ལྟ་མུ་མཐུད་ནས་ལས་ཀ་འགྲོ་བསྡད་ཡོད་དུས་ཙམ་པ་ཁ་སང་ང་ཚོ་སྐུ་ཚབ་ཚོ་ཕེབས་ཡོད་མ་རེད། དེ་མ་ཡིན་པའི་གི་P section ཟེར་ཡ་འདི་P འདི་Public Affairs ཟེར་ཡ་གི་Under Secretary དེའི་འོག་ལ་ཡ་ད་འཛམ་བུ་གླིང་ཡོངས་རྫོགས་ཨ་མི་རི་ཀའི་གི་སྡེ་ཁག་སྡེ་ཁག་ལ་ཡ་བགོ་བཤའ་བརྒྱབ་བྱས། ཨ་ནི་ཤར་དང་ཨ་ནི་དེ་རྒྱ་ནག་གི་ཁུལ་གྱི་ཚན་པ་གཅིག་བྱས། ཨ་ནི་ང་ཚོ་བཙན་བྱོལ་གཞུང་ད་འདི་བོད་ཀྱི་ནང་ལོགས་ཀྱི་གནད་དོན་འདི་ག་བསྡད་ཆགས་འགྲོ་གི་རེད། སྔོན་མ་ཡིན་ན་བོད་ནང་ལོགས་ལ་ས་ཡ་10ཅིག་རོགས་པ་བྱེད་ཀྱི་ཡོད་རེད། ད་འདི་ད་ལྟ་ག་རེ་ཆགས་ཀྱི་ཡོད་མེད་དང་སྔོན་མ་གི་ས་ཡ་10རོགས་པ་བྱེད་ཀྱི་ཡོད་པ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་གསལ་པོ་གང་ཡང་ཡོད་མ་རེད། འདུག་སེ་རེད། ད་ཚན་པ་ང་ཚོ་བཙན་བྱོལ་བའི་གཞུང་གནས་ས་ད་ལྟ་རྒྱ་གར་ནང་ཡོད་བསྡད་པ་འདི་ཡང་ཚན་པ་དབུས་དང་ལྷོ་ཨེ་ཤི་ཡའི་ཚན་པ་དེ་ནང་ལ་སླེབས་ཀྱི་ཡོད་རེད། ཁོང་ཚོའི་ཚན་པ་དེ་གཉིས་ཀ་གི་ལས་བྱེད་སླེབས་ཤག་ཨ་ནི་DRL གི་ད་འགན་འཁྱེར་མཁན་གཙོ་བོ་ད་ལྟ་ལས་བྱེད་གསར་པ་གཅིག་སྔོན་མ་ཊམ་གྱི་སྲིད་འཛིན་དང་པོ་གནང་པའི་སྐབས་ལ་ཡ་ཆོས་དད་རང་མོས་དང་འབྲེལ་བ་ཡོད་པའི་གི་འགན་འཁྱེར་མཁན་སེམ་བྷྲའུན་བེག་ཞུ་བ་ཅིག་ཁོ་རང་ལྷན་རྒྱས་ལ་ཡ་2018ཡིན་19ཡིན་ཕྱིར་རྡ་རམ་ས་ལ་བཅར་མྱོང་མཁན་གྱི་འགན་འཁྱེར་མྱོང་མཁན་ཅིག་རེད་ཤག་དེ་ནང་བཞིན་བྱས་ནས་བེ་ཐི་ནི་ཞུ་མཁན་ཅིག་ཡོད་རེད། ཁོ་རང་སྔོན་མ་སེ་ཀེ་ཊི་རི་རུ་བྷི་ཨོ་གི་ལས་ཁུངས་ནང་ལོ་10་11ཕྱག་ལས་གནང་མྱོང་མཁན། སྔོན་མ་ང་ཚོ་སེ་ནེ་ཊར་ད་ལྟའི་ཕྱི་སྲིད་བློན་ཆེན་གྲོས་ཚོགས་གོང་མའི་འཐུས་མི་ཡིན་པའི་སྐབས་ལ་འབྲེལ་བ་བྱེད་ས་གཙོ་བོ་གཅིག་ཆགས་ཏེ་བོད་དོན་སྒང་ལ་མོ་རང་ཡང་རྡ་རམ་ས་ལ་བཅར་མྱོང་མཁན་གྲས་རེད། དེ་ཡིན་དུས་ད་ལྟའི་ཕ་གི་ནང་ལ་ཡོད་བསྡད་པའི་ནང་ལོགས་ནས་ཡང་བོད་དོན་སྒང་ལ་ཡང་ཅིག་གོ་རྟོགས་ཡོད་མཁན་དང་ཅིག་ཤ་ཚ་ཡོད་མཁན་གྱི་རྣམ་པ་ཞིག་འདུག་དེ་ད་ཁོང་ཚོའི་གསུང་སྟངས་འདི་ལ་བལྟས་པ་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་གཉིས་པའི་27ནས་ངས་རུ་བྷི་ཨོ་ལ་ཕྱག་བྲིས་ཞུས། གསུམ་པའི་10ལ་ལན་ཅིག་རག་ད་འདིའི་རྗེས་ལ་ང་ཚོ་རོགས་དངུལ་འཛུགས་མཚམས་བཅད་པ་རེད་ཟེར་ཡ་ཡི་གེ་སླེབས་པའི་རྗེས་ལ་ཡང་ངས་ཡང་བསྐྱར་གསུམ་པའི་26ལ་ཡང་ཁོ་རང་ཕྱག་བྲིས་ཕུལ། ད་འདི་ད་ལྟ་ལན་སླེབས་རྒྱུ་ལྷག་བསྡད་པ་རེད། ད་འདི་སླེབས་རྒྱུ་ལྷག་བསྡད་ཡོང་དུས་ཙམ་པ་ལ་ཡང་ད་རེ་བ་འདྲ་བོ་འདི་ཁོ་རང་ཚོའི་ངོས་ནས་བཟང་ཕྱོགས་ཀྱི་ལན་ཞིག་བརྒྱབ་ཐུབ་ན་ཟེར་ད་འདི་འདྲ་ཅིག་སྒུག་བསྡད་ཡོད་པའི་བཟོ་འདྲ་ཞིག་འདུག་བྱས་འདུག་ད་བཟང་ཕྱོགས་ཀྱི་ཐག་གཅོད་ཅིག་ཡོང་གི་ཡོད་དང་མེད་ཟེར་ཡ་འདི་ད་ང་ཚོ་རིང་མིན་ཧ་གོ་ཐུབ་ཡ་གནས་བབ་ཅིག་ཆགས། ལགས་སོ། ད་གིན་སྲིད་སྐྱོང་མཆོག་གིས་གསུངས་སོང་། ད་སྤྱིར་བཏང་རོགས་དངུལ་དང་དེ་འདྲའི་སྒང་ནས་དཀའ་ངལ་ཅིག་འདྲ་འཕྲད་བསྡད་པ་ཡིན་ན་ར་ཅིག་བོད་དོན་འཐབ་རྩོད་ཀྱི་སྒང་ནས་ དཀའ་ངལ་ག་གེ་མེད་ཟེར། ད་འདི་ཡིན་ན་དཔལ་འབྱོར་གྱི་གནས་སྟངས་ཡག་ཤོས་ཅིག་ལ་ཡོད་ཟེར་གསུངས་སོང་། ཨ་ནི་ད་དཔལ་འབྱོར་གྱི་གནས་སྟངས་ནི་རེད། དཔལ་འབྱོར་ཅིག་མེད་ཡ་ཡིན་ན་སྤྱིར་བཏང་དཀའ་ངལ་ཅིག་འདྲ་བོ། དེ་ལས་གལ་ཆེ་བ་ཅིག་ན་ང་ཚོ་བོད་ཀྱི་འཐབ་རྩོད་འདི་ད་ཆབ་སྲིད་ཀྱི་འཐབ་རྩོད་ཅིག་རེད་བ། དེ་ཡིན་ན་ད་རྒྱལ་སྤྱི་གི་སྒང་ནས་ད་འདིའི་ཆ་ལ་བོད་དོན་འཐབ་རྩོད་ཀྱི་ངོ་བོ་འདི་ཅིག་ཆབ་སྲིད་ཀྱི་ངོ་བོ་སྒང་ནས་རོགས་སྐྱོབ་ཀྱི་ཚད་དེ་འདྲ་དེ་ག་འདྲ་ཅིག་ག་ངོས་འཛིན་བྱེད་ཀྱི་ཡོད་ན། ད་ཁོ་ཚོ་སྔོན་མ་ནས་མང་ཚོགས་ལ་ཡང་སེ་ཡང་སེ་ཞུས་ཡོད་རེད། ལོ་གཉིས་རིང་ག་ལ་ཡང་བཀའ་ཤག་གིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ཐབས་བྱུས་འགྱུར་བ་བཏང་བྱས་ཨ་མི་རི་ཀ་ནང་Resolve Tibet Act ཟེར་ཡ་དེ་གཏན་འབེབས་བྱས་ཐུབ་ཡོད་རེད། དེ་ལ་འགྱུར་བ་གང་ཡང་ཡོད་མ་རེད། ཁ་ཤས་ཀྱིས་ཡང་ཨོ་སྔོན་མ་ཁྲིམས་ཡིག་བཞག་ཡོད་རེད་དེ། ཡིན་ནའི་ཡང་ད་ལྟ་དངུལ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀའི་སྲིད་བྱུས་འགྱུར་བ་ཞེ་པོ་ཕྱིན་པ་དེ་མ་རེད། དེ་ཡང་དེ་ལབ་པ་ཡིན་ན་སོ་སོ་སོ་ལ་ཡང་གདོང་རྒྱག་ཞུ་གི་ཡོད་རེད་མ་གཏོགས་གཅིག་གིས་གཞན་པ་སུ་ཞིག་ལ་གདོང་རྒྱག་ཞུ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་ཆབ་སྲིད་ཀྱི་རྒྱབ་སྐྱོར་འདིའི་ཐོག་ནས་ད་ང་ཚོ་རྒྱལ་ཁབ་གཞན་པ་ལ་དེ་དང་མཐུན་པའི་གི་ཁྲིམས་ཡིག་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། དེ་འདྲའི་བཞག་ཐུབ་ཡ་འབད་བརྩོན་ཞུ་ཡ་འདི་ཁེ་ན་ཌ་ནང་ལོགས་ནས་ཨ་ནི་བོད་མི་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གི་གྲོས་ཆོད་དེ་འདྲ་བཞག་ཐུབ་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཡ་ཌེན་མཱག་ལ་ཟླ་ཉིན་ང་ཚོ་སྤྱི་ཟླ་10པ་11རྗེས་ལ་བཅར་བ་རེད། དེ་དུས་ཁོང་ཚོ་དྷ་རམ་ས་ལ་གདན་འདྲེན་ཞུ་ཡ་དང་ཨ་ནི་དེ་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་ལས་འགུལ་སྤེལ་དགོས་ཡ་དེ་གས་དེ་ཞུས་པའི་རྒྱུ་མཚན་ལ་བརྟེན་ནས་ད་ལོ་ཁོང་ཚོ་ཨ་ནི་དེ་ནས་ད་ལོ་ཕྱི་ཟླ་3པའི་གསུམ་བཅུའི་དུས་དྲན་སྐབས་ལ་རི་ཆར་གྷེ་ཕ་གིར་ཕེབས་པ་རེད། དེ་དུས་ཙམ་པ་ལ་ཁོང་ཚོ་མཇལ་ཡོད་རེད། དེ་འདིའི་རྒྱུ་མཚན་ཚང་མ་ང་ཚོས་འབད་བརྩོན་བྱས་པའི་རྒྱུ་མཚན་ནི་ཕ་གིར་སྦེལ་ཇམ་དོན་གཅོད་དང་ཨ་ནི་ནེ་དར་ལེན་རང་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་པོ་ཡོད་རེད། ཚེ་རིང་བྱམས་པ་ལགས་ཁོང་ཚོས་འགོ་ཁྲིད་པའི་གི་དེའི་གི་དཀའ་ལས་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་གྲོས་ཆོད་གསུམ་ནེ་དར་ལེན་ནང་ལ་ང་ཚོ་ལོ་རྒྱུས་ནང་བྱུང་མེད་པ་དེ་འདྲའི་གཏན་འབེབས་བྱེད་ཐུབ་ཡོད་རེད། ད་གཞུང་གཞན་པ་མང་པོ་དཔེར་ན་ད་ལྟ་ཁེ་ན་ཌ་ཡང་བསྐྱར་བཅར་དགོས་ཀྱི་ཡོད་རེད། ཁེ་ན་ཌ་འོས་བསྡུ་ཚར་ཚར་ཟིན་རེད། ད་ནང་བཞིན་ཕྱིན་ནས་འཇར་མ་ནི་ལ་མགྱོགས་པོ་བཅར་དགོས་ཀྱི་ཡོད་རེད། ད་ཁ་སང་རང་ཨ་ནི་ཅན་སི་ལར་གསར་པ་ད་གཞི་ནས་འོས་ཐོན་བྱུང་ནས་ཨ་ནི་ད་ལྟ་ད་SPD དང་CDU གི་བར་ལ་ཡང་དབང་ཆ་བགོ་བཤའ་རྒྱག་དགོས་ཀྱི་ཡོད་དུས་དུས་ཚོད་ཏོག་ཙམ་འགོར་མདོག་ཁ་པོ་རེད། ཨ་ནི་ཕྱི་ཟླ་6པའི་ནང་ཕར་འགྲོ་ཡག་གི་འཆར་གཞི་སྒྲིག་གི་ཡོད། དེ་ནང་བཞིན་ཕྱིན་ནས་ད་རེས་ཟླ་མཇུག་ལ་ཉི་ཧོང་ལ་ཕར་བོད་མི་མང་སྤྱི་འཐུས་ལྷན་ཚོགས་གོ་སྒྲིག་ཞུས་པའི་གི་ཨ་ནི་རྒྱལ་སྤྱིའི་བོད་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ལ་བཅར་དགོས་ཀྱི་ཡོད། ཨ་ནི་ཕ་གིར་འབྲེལ་ཡོད་ཚོ་མཇལ་གྱི་རེད། ཨ་ནི་ཕྱི་ཟླ་7པའི་ནང་ལོགས་ལ་ཡ་ད་ཨོ་སི་ཀྲེ་ལི་ཡ་ཁ་སང་ཉེ་ཆར་རང་འོས་བསྡུ་ཚར་ཟིན་རེད། ཨ་ནི་ད་ལྟ་ངལ་རྩོལ་པའི་ཚོགས་པ་དེ་ཐོབ་ཡོད་རེད། དེ་ཡིན་དུས་ཙམ་པ་རང་འཇགས་ཐོབ་ཡོད་དུས་ཡང་ཞེ་དྲག་འགྱུར་བ་འགྲོ་དགོས་ཀྱི་ཡོད་མ་རེད། བྱས་ཙང་ཕྱི་ཟླ་7པའི་ནང་ཕར་ཕྱིན་བྱས་ཨོ་སི་ཀྲེ་ལི་ཡ་དང་འབྲེལ་བ་བྱས། ད་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྙོབ་ཡག་དང་ཨ་ནི་ལུང་པ་སོ་སོ་སོའི་ནང་ལོགས་ལ་ཡང་ཅིག་ཁྲིམས་ཡིག་གྲོས་ཆོད་དེ་ཚོ་གཏན་འབེབས་བྱེད་ཐུབ་ཡག་དེ་ཚོ་འབད་བརྩོན་ཞུ་དང་ཞུ་མུས་རེད་ལ། ཨ་ནི་དོ་སྣང་ཆེ་རྒྱ་ནག་ལ་དོ་སྣང་ཆེན་པོ་ཞིག་སླེབས་ཡོང་གི་དུས་རང་བཞིན་གྱི་ཞོར་ལ་བོད་ནང་བོད་ལ་དོ་སྣང་སླེབས་ཡག་ཅིག་འདུག་ད་ག་རང་རེད། སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་རྒྱ་ནག་ལ་ད་འགྱུར་བ་ཟེར་ན་རེད། ཨ་རི་དང་རྒྱ་ནག་བར་ལ་ཚོང་འབྲེལ་གྱི་སྒང་ནས་ཅིག་དཀའ་ངལ་ཅིག་འཕྲད་དུས་སྒང་ལ་རང་བཞིན་གྱི་འགྱུར་བ་ཅིག་འགྲོ་གི་ཡོད་རེད་བ། རེད། ད་དེ་རྒྱ་ནག་ཙམ་མ་ཡིན་པའི་བོད་ནང་ལ་ཏན་ཏན་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བ་ལ་ཤུགས་རྐྱེན་ཐེབས་དུས་སྒང་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་ཀྱི་རེད། ཨ་ནི་ད་སྲིད་སྐྱོང་མཆོག་གིས་ཅིག་བོད་ནང་གི་དེང་སང་གི་ཛ་དྲག་གི་གནས་སྟངས་འདྲ་བོ་ཅིག་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན། རྒྱ་ནག་གཞུང་དང་བོད་ནང་གི་ད་ལྟ་གི་གནས་སྟངས་འདི་ལ་གཞིགས་ཡ་ཡིན་ན། ད་གནས་སྟངས་བྱེ་བྲག་བྱེ་བྲག་ལབ་དགོས་བྱུང་ན་གནས་ཚུལ་མང་པོ་རེད། ཁོ་བྱེ་བྲག་ལབ་དུས་ཚོད་བཏང་ཡ་ཡོད་མ་རེད། ངས་ཁྱོན་ཡོངས་ནས་རྒྱ་ནག་གཞུང་གིས་ད་བོད་པ་དེ་ག་དེ་གྲངས་ཉུང་མི་རིགས་ཀྱི་ངོ་བོ་འདྲ་ཅིག་ལ་བལྟས་བྱས་འདུག་བྱས། གྲངས་ཉུང་མི་རིགས་ཀྱི་ངོ་བོ་ཁོ་རང་མེད་པ་ཡིན་ན་གྲངས་ཉུང་མི་རིགས་ཀྱི་རྙོག་དྲ་ཁོ་རང་ཡོང་ཡ་ཡོད་མ་རེད། འདི་ཟེར་ཡ་འདིའི་སྲིད་ཇུས་འདི་གི་འོག་ནས་ཨ་ནི་བོད་པ་ཡིན་ནའི་རེད། ཡུ་གུར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། མན་ཇུ་ཡིན་ནའི་རེད། ཚང་མ་ལོག་གི་མི་རིགས་ཀྱི་ངོ་བོ་ཨ་ནི་རྩ་བ་ཐུག་ས་སྐད་ཡིག་ཨ་ནི་དེ་གི་ནང་བཞིན་གྱི་ཆོས་རིག་གཞུང་འཚོ་བ་སྐྱེལ་སྟངས་ཁོར་ཡུག་ཚང་མ་ལོག་རྩ་མེད་བཏང་ཡག་གི་སྲིད་ཇུས་ཅིག་ཟེར་མི་འདུག་ད་ཁྱོན་ཡོངས་ནས་བལྟས་པ་ཡིན་ན་འདི་ཛ་དྲག་ཤོས་ཆགས་འདུག་བོད་རིགས་ཚང་མ་རྒྱ་རིགས་ལ་འགྱུར་ཡག་གི་གཞོན་སྐྱེས་ཚོ་ད་ལྟ་གཏན་སྡོད་སློབ་གྲྭ་ཟེར་ཡག་དེ་ཚོ་འགོ་ཚུགས་ཡག་དང་ཨ་ནི་དགོན་པ་ཁག་ནང་ལ་སློབ་སྦྱོང་བྱེད་ཡག་སྟངས་འཛིན་ད་དཔེ་ཤུགས་ཆེན་པོ་ཞེ་པོ་བྱེད་བསྡད་ཀྱི་ཡོད། ད་ང་ཚོ་ཞིབ་ཕྲ་འགྲོ་མ་དགོས་བྱས་བྱས་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་འདི་ཚོའི་སྲིད་ཇུས་ཀྱི་འོག་ནས་བོད་མི་རིགས་ཟེར་ཡག་དེ་མེད་པ་བཟོ་ཡག་གི་སྲིད་ཇུས་ད་ཛ་དྲག་ཤོས་ཆགས་ཡོད་རེད། རེད། ད་བོད་ཀྱི་གནད་དོན་འདི་ཐག་གཅོད་བྱེད་དགོས་པ་དང་རྒྱ་མི་དང་རྒྱ་མིའི་གཞུང་དང་མཉམ་དུ་སྐད་ཆ་བཤད་དགོས་པ་རེད། དེ་མ་ནི་འགྲོ་ས་གི་ཡོད་མ་རེད། དེ་ཅི་དེ་སྒང་ལ་སྲིད་སྐྱོང་མཆོག་གིས་ཅིག་རྒྱ་བོད་འབྲེལ་མོལ་གྱི་སྐོར་ལ་སྔོན་མ་ཡིན་ན་ཅིག་ད་ཅིག་གཞུང་འབྲེལ་མ་ཡིན་པའི་དེ་འདྲའི་འབྲེལ་བ་སྒང་ལ་འབྲེལ་བ་ཡོད་པ་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་ད་འདིའི་ཆ་ཡིན་ན་ཅིག་རྒྱ་བོད་འབྲེལ་ལམ་གྱི་ཚད་དེ་ག་འདྲ་ཅིག་ཡོད་ན་ད། ད་དེ་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་ཁྱེད་རང་ཚོ་རྟག་པར་དྲིན་དྲིས་བསྡད་ཀྱི་ཡོད་རེད། ང་ཚོས་ཞིབ་ཚགས་པོ་ཞེ་པོ་ཅིག་ལབ་ཐུབ་ཡ་ཟེར་གལ་ཡོད་མ་རེད། ངས་སྒོ་རྒྱབ་ཀྱི་འབྲེལ་བ་ཡོད་ཟེར་ན་ང་ཚོ་ད་ལོ་གཉིས་སྔོན་ནས་ངས་BBC ནས་བཤད་པ་ནས་ཕྱིན་ད་ལྟ་བར་དུ་གནས་སྟངས་གཅིག་པ་རེད། འབྲེལ་བ་འདྲ་བོ་བྱས་ནས་བྱས་བསྡད་ཀྱི་ཡོད་རེད། དེ་མ་བྱེད་རང་བྱེད་རེད། ཁོ་རང་ཚོ་ལ་སེམས་ཁྲལ་ཞེ་དྲག་ཡོད་རེད། ཁོ་རང་ཚོའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཁམས་ག་འདྲ་ཡོད་མེད། དགུང་ལོ་ད་རྒྱལ་བ་རིན་པོ་ཆེ་ལོ་དགུང་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཀྱི་ཡིན་ཀྱང་13ལྷག་བར་བཞུགས་ཡོད་ཟེར་དེ་ཁོང་ཚོ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད་པ། སྐུ་མདུན་སྐུ་ཁམས་དང་དེ་ཚོ་སྐོར་ལ་ཁོང་ཚོ་བཤད་ཡག་གི་འདོད་པ་ཞེ་པོ་ཅིག་ཡོད། ད་འདི་ཁོ་སྤྱི་ཡོངས་ང་ཚོ་ཡོངས་གྲགས་རེད་མ་གཏོགས་ཅིག་གི་སྐུ་མདུན་སྐུ་ཁམས་དེ་ཚོ་སྐོར་ལ་ང་ཚོ་སྦས་བཞག་པ་ཡིན་ན་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེ་གི་བདུན་ཕྲག་རེ་རེ་གཟའ་ཟླ་བ་ལྷག་པ་པ་སངས་ཚང་མ་ལ་མི་མང་མཇལ་ཁ་གནང་གི་ཡོད་རེད། མཇལ་ཁ་གནང་བའི་གི་བརྙན་འཕྲིན་ཚོ་ཕྱི་ལོགས་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་ཤེས་ཡག་གི་འདོད་པ་ད་ཡོད་རེད་ཁོང་ཚོ། ཨ་ནི་ཁོང་ཚོའི་སྲིད་བྱུས་ག་འདྲ་སྒྲིག་གི་འདུག་ང་ཚོ་ང་ཚོ་གི་ཐབས་བྱུས་ག་རེ་སྒྲིག་དགོས་རེད། དེ་ང་ཚོ་ངོས་ནས་བསམ་བློ་བཏང་དགོས་པ། དེ་ཡིན་དུས་ད་ལྟ་ལན་སྤྲད་ཡ་ཙམ་ཞིག་མ་གཏོགས་ཅིག་གི་དོན་དག་གང་ཕན་པ་གང་ཡང་ཡོད་མ་རེད། རེད། ད་རྒྱལ་བ་རིན་པོ་ཆེ་གསུང་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཐམ་པ་ཕེབས་ཡོད་རེད། ཨ་ནི་ད་གོ་སྟོན་ཟེར་ནས་གཞི་རྒྱ་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། ཨ་ནི་ད་བོད་ནང་གི་བོད་མི་ད་10ཐམ་པ་ཟེར་ན་རེད། རྒྱལ་བ་རིན་པོ་ཆེ་བོད་ནང་ལ་ཅིག་ཆིབས་བསྒྱུར་གནང་ཐུབ་ན་ཟེར། ད་རེ་སྒུག་ཏུ་སྐོམ་པས་ཆུ་འདོད་པ་ནང་བཞིན་བྱས་པ་ཆབ་སྲིད་ཀྱི་ཅིག་དོན་དག་ཐག་གཅོད་ཐུབ་ན་མ་ཐུབ་ན་རྒྱལ་བ་རིན་པོ་ཆེ་ཅིག་བོད་ནང་ཆིབས་བསྒྱུར་ཅིག་གནང་ཐུབ་ཟེར་ནས་ཏན་ཏན་མང་པོ་ཞིག་གི་རེ་བ་དེ་ཡོད་རེད་བསམ་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་འདི་ཆ་ཡིན་ན་ར་ཅིག་སྐུ་གཟུགས་ཀྱི་གནས་སྟངས་སྒང་ནས་ད་ཡག་པོ་ཡོད་པ་ཅིག་གཏོང་གི་འདུག་ཨ་ནི་ཡག་པོ་ཡོད་པ་དེ་འདྲས་ད་སྨན་པ་ཡིན་ན་རེད། ཨ་ནི་དགུང་ལོ་ལ་བབས་པའི་དེ་འདྲས་ཡག་པོ་ཡོད་རེད། ཨ་ནི་འདི་གི་དྲི་བ་དེ་ཁ་སང་སྲིད་སྐྱོང་མཆོག་གི་ཝ་ཤིང་ཊོན་ན་ཡོད་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་བཀའ་མོལ་ཞུས་ཏེ་ངས་དྲི་བ་དེ་ཅིག་དྲིས་ཡ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཅིག་རྒྱ་ནག་གི་མཉམ་དུ་ཅིག་བཀའ་མོལ་ཅིག་བྱུང་ནས་ད་ཅིག་ལྷ་ས་འདྲ་བོ་ཅིག་ཕེབས་ཡ་གི་གོ་སྐབས་ཅིག་བྱུང་བ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལྡི་ལི་ནས་ལྷ་ས་བར་དུ་གནམ་གྲུའི་ནང་ཕར་ཕེབས་ཡ་ལ་དཀའ་ངལ་གང་མཐོང་གི་ཡོད་ན་བསམ་གི་འདུག་རྒྱུ་མཚན་ག་རེ་ཟེར་ན་རྡ་རམ་ས་ལ་ནས་ལ་དྭགས་བར་དུ་ཆིབས་བསྒྱུར་གནང་གི་ཡོད་རེད་བ། དེ་ད་ལ་དྭགས་ར་ལྷ་ས་གཉིས་ཀྱི་ས་ཆ་གི་གནས་བབ་དང་ཅིག་ཁ་བུབ་ཀྱི་དེ་འདྲའི་གཅིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་གི་རིང་ལ་ཅིག་དངོས་གནས་ཅིག་བོད་ནང་ཅིག་ཕེབས་ཐུབ་ཡ་གི་རེ་བ་དང་དེ་འདྲའི་ག་འདྲ་ཅིག་ཡོད་ན། དེ་ཁ་སང་ངས་ལན་བརྒྱབ་པའི་སྐབས་ལ་ད་ག་རང་ཞུས། ཁྱེད་རང་ཡང་དེ་གསུངས་བསྡད་ཀྱི་འདུག་ཐུབ་བསྟན་སྦྱིན་པ་ལགས་ཀྱིས་དེ་འདྲ་ཅིག་གསུངས་པ་ཅིག་ངས་གོ་ཤག་དེ་ཡིན་དུས་ཙམ་པ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕར་ཆིབས་བསྒྱུར་གནང་ཡ་གི་ཐུགས་འདོད་ཡོད་པ་དེ་སྔ་མོ་ནས་ད་ལན་མང་གསུངས་གྲུབ་པ་རེད་མ་གཏོགས་ཅིག་གི་འདི་གསར་པ་ཞིག་མ་རེད། ཡིན་ནའི་རྒྱ་ནག་གཞུང་གི་ངོས་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་བ་ཡིན་ན་ཕར་གཏན་སྡོད་གནང་དགོས་ཡ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་རྒྱལ་བ་རིན་པོ་ཆེས་སྔོན་མ་ནས་བཀའ་གནང་གྲུབ་པ་རེད། དེ་བཀའ་ལན་གནང་སྟངས་མི་འདྲ་མི་འདྲ་མང་པོ་གནང་ཡོད་རེད། གཅིག་ལ་ནི་ཨ་ནི་ང་ཕར་འགྲོ་ཡའི་གོ་སྐབས་བྱུང་བ་ཡིན་ན་འགྲོ་གི་ཡིན་ཟེར། ཡིན་ནའི་ཕ་གིར་བསྡད་ཐུབ་ཀྱི་མ་རེད་ད། ག་རེ་ཟེར་ན་རང་དབང་མེད་པ་ཞེས་ནས་འདི་གསལ་པོ་ཞེ་པོ་ཅིག་གི་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་ངོས་ནས་རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་། བོད་ལ་ཡང་བོད་མི་མང་ཚོ་མཇལ་ཁ་ཞུ་ཡའི་གོ་སྐབས་ཅིག་ཡོད་པ་བྱས། ཨ་ནི་སྐུ་མདུན་ཚུར་རྒྱ་གར་ཚུར་ཆིབས་བསྒྱུར་གནང་ཡའི་གོ་སྐབས་འདྲ་པོ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་གི་འཆར་གཞི་ཨ་ནི་ཁོ་རང་ཚོས་ཕུལ་བ་ཡིན་ན་དེ་ནང་བཞིན་བྱས་ནས་སྐུ་མདུན་གྱིས་དགོངས་པ་བཞེས་གནང་གི་རེད་བ། ཐུགས་ཐག་མཐའ་མ་དེ་རྒྱལ་བ་རིན་པོ་ཆེས་གཅོད་གནང་གི་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གོ་སྐབས་ཅིག་ཡོད་པ་ཡིན་ན་ནི་སྐུ་མདུན་ཆིབས་བསྒྱུར་གནང་མདོག་ཁ་པོ་རེད། དེ་འདྲའི་མེད་པ་བྱས་ད་ག་རང་ཨུ་ཚུགས་རྒྱབ་བྱས་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་མ་ཡིན་ན་དེ་གའི་རང་བཞུགས་གདན་འཇགས་དགོས་རེད་གསུངས་ཏེ་ཐུབ་ཡ་མེད་པ་ཞིག་རེད། ལགས་སོ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ང་སྒེར་ལ་དེ་རིང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཁྱེད་རང་སྒེར་གྱི་འགན་དེ་འདྲ་བཞེས་པ་ཐུགས་རྗེ་གནང་། རྣམ་པ་ཚོས་མཁྱེན་གསལ་རེད། ད་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་མཚམས་བཞག་ནས་ང་ད་ལྟ་བཅར་འདྲི་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་བ་གང་ཡང་མེད། ང་སྒེར་གྱི་ངོས་ནས་ད་བོད་ཕྱི་ནང་གཉིས་ཀ་གནས་ཚུལ་གོ་སྒྲིག་ཅིག་བྱེད་ཐུབ་ན་བསམ་ནས་དེ་རིང་བཅར་འདྲི་བྱས་ཡ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ།